ལྷན་རྒྱས་སྐུ་ཁམས་བཟང་། དེ་རིང་བོད་རྒྱལ་ལོ་2148རབ་གནས་ལྕགས་གླང་ལོའི་བོད་ཟླ་10པ་སྨིན་དྲུག་ཟླ་བའི་ཚེས་པ་6དང་། ཕྱི་ལོ་2021ལོའི་ཟླ་བ་12པའི་ཚེས་པ་9རེས་གཟའ་ཕུར་བུ་རེད། དེ་རིང་གི་གསར་འགྱུར་འགོ་བརྗོད་ཁག་ནི། རྒྱ་ནག་གཞུང་གི་ཉེན་རྟོག་པས་ནག་ཆུ་ཁུལ་གྱི་བོད་མི་རྣམས་ལ་དམ་དྲག་དང་ཞིབ་བཤེར་ཤུགས་ཆེ་བྱེད་བཞིན་པའི་གནས་ཚུལ་ཐོན་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་དམག་དཔུང་སྤྱི་ཁྱབ་པ་སྐུ་ཞབས་བི་པིན་ར་ཝཏ་མཆོག་འདས་གྲོངས་སུ་གྱུར་བར་ཐུགས་གསོ་མཛད་འདུག། དཔལ་ལྡན་སྲིད་སྐྱོང་མཆོག་གིས་ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་བོབ་ཌོལ་མཆོག་སྐུ་ཚེའི་འཕེན་པ་རྫོགས་པར་ཐུགས་གསོ་གནང་འདུག། ཨ་མི་རི་ཀ་གཙོས་པའི་དབྱིན་ཡུལ་དང་ཁེ་ན་ཌ། ཨོ་སི་ཀྲེ་ལི་ཡ་སོགས་ཀྱིས་པེ་ཅིང་ཨོ་ལིམ་པིག་རྩེད་འགྲན་ཐོག་ལ་གཞུང་འབྲེལ་མི་སྣ་དང་སྐུ་ཚབ་སོགས་མཉམ་ཞུགས་གནང་རྒྱུ་མིན་པའི་གསལ་བསྒྲགས་གནང་འདུག། ཐའེ་ཝན་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེ་གཟེངས་རྟགས་འབུལ་བཞེས་མཛད་དེ་ལོ་ངོ་32འཁོར་བའི་དུས་ཆེན་སྔ་སྣུར་གྱིས་སྲུང་བརྩི་ཞུས་འདུག། སུད་སི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་དགུན་དུས་ཚོགས་འདུ་ཚོགས་ཡོད་པ་རེད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། རྒྱ་ནག་གཞུང་གི་ཉེན་རྟོག་པས་བོད་ནག་ཆུ་ཁུལ་གྱི་བོད་མི་རྣམས་ལ་དམ་དྲག་དང་ཞིབ་བཤེར་ཤུགས་ཆེ་བྱེད་བཞིན་པའི་གནས་ཚུལ་ཐོན་བཞིན་འདུག། ཉེ་སྔོན་བོད་ནག་ཆུ་ཁུལ་དུ་རྒྱ་ནག་གཞུང་གི་ཉེན་རྟོག་པའི་ལས་ཁུངས་ནས་ནག་ཆུ་ཁུལ་གྱི་བོད་མི་རྣམས་ཀྱི་ཁ་པར་ནང་དུས་རྒྱུན་ནས་སྐད་ཆ་བཤད་པ་དང་སྐད་འཕྲིན་ཚོགས་པ་ཁག་གི་ནང་ཕར་ཚུར་སྐད་ཆ་བཤད་པ་དང་པར་དང་གནས་ཚུལ་གཏོང་རེས་བྱས་པ་ཁག་ལ་ཞིབ་བཤེར་ཆེད་སྡེ་ཚན་གསར་པ་བཙུགས་ཏེ་ས་གནས་བོད་མི་རེ་རེའི་ཁ་པར་ཐོག་ལ་ཞིབ་བཤེར་བྱེད་ཀྱི་ཡོད་པ་རེད་འདུག། གནས་ཚུལ་མཁོ་སྤྲོད་པས་གསུངས་གསལ་ལ། ནག་ཆུ་ས་ཁུལ་དེ་བཞིན་བོད་རང་སྐྱོང་ལྗོངས་ཟེར་བའི་ས་ཁུལ་དང་ཁམས་བར་ལ་ཕར་ཚུར་འབྲེལ་མཐུད་བྱེད་སའི་ས་མཚམས་ལྟ་བུ་ཆགས་ཡོད་པ་དང་། བོད་དོན་ཆབ་སྲིད་ལས་འགུལ་དང་འབྲེལ་བའི་དོན་རྐྱེན་རབ་དང་རིམ་པ་མང་པོ་ཞིག་ཡོང་གི་ཡོད་པར་བརྟེན། ནག་ཆུ་ཁུལ་དུ་དམིགས་བསལ་དམ་དྲག་བྱེད་ཀྱི་ཡོད་པ་མ་ཟད། ཉེ་སྔོན་བོད་རང་སྐྱོང་ལྗོངས་ཟེར་བའི་འགོ་ཁྲིད་ཝུ་དབྱིང་ཇེ་ཟེར་བས་ས་གནས་སུ་དངོས་སུ་སླེབས་ཏེ་རྟོག་ཞིབ་ཀྱིས་དམ་དྲག་ནན་མོ་བྱས་ཡོད་པ་རེད་འདུག། རིམ་པས་བོད་རང་སྐྱོང་ལྗོངས་ཟེར་བའི་ས་གནས་ཚང་མའི་ནང་དྲ་རྒྱ་དང་ཁ་པར་ཞིབ་བཤེར་གྱི་ཞིབ་འཇུག་ཁང་གསར་འཛུགས་བྱེད་འཆར་ཡོད་པ་ཡང་གནས་ཚུལ་མཁོ་སྤྲོད་པས་གསུངས་འདུག། རྒྱ་གར་གྱི་དམག་དཔུང་སྤྱི་ཁྱབ་པ་སྐུ་ཞབས་བི་པིན་ར་ཝཏ་མཆོག་ཁ་སང་རེས་གཟའ་ལྷག་པའི་ཉིན་ཐད་འཕུར་གནམ་གྲུ་བརྒྱུད་རྒྱ་གར་ལྷོ་ཕྱོགས་མངའ་སྡེ་ཏ་མིལ་ནཱ་ཌུའི་ནང་བསྐྱོད་པའི་སྐབས་སུ། གློ་བུར་དུ་ཐད་འཕུར་གནམ་གྲུ་བརྡབ་སྐྱོན་བྱུང་ནས་དམག་སྤྱི་ར་ཝཏ་མཆོག་འདས་གྲོངས་སུ་གྱུར་བའི་ཡིད་སྐྱོའི་གནས་ཚུལ་ཐོན་པར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་རིང་ཐུགས་གསོ་མཛད་འདུག། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་བོབ་ཌོལ་མཆོག་སྐུ་ཚེའི་འཕེན་པ་རྫོགས་པར་དམ་པ་ཁོང་གི་ནང་མིར་ཐུགས་གསོ་གནང་འདུག། ཐུགས་གསོའི་གསུང་འཕྲིན་ནང་དཔལ་ལྡན་སྲིད་སྐྱོང་མཆོག་གིས་གྲོས་ཚོགས་འཐུས་མི་དམ་པ་ཁོང་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མི་མང་གི་གྲོགས་པོ་རྙིང་པ་ཞིག་ཡིན་པ་དང་། བོད་མི་ཚོ་ལ་ཆ་མཚོན་ན་དྲང་བདེན་ལ་རྒྱབ་སྐྱོར་གནང་མཁན་དང་བོད་ཀྱི་བློ་ཐུབ་ཀྱི་གྲོགས་པོ་ཞིག་སྐུ་ཚེའི་འཕེན་པ་རྫོགས་པ་མཚོན་གྱི་ཡོད་ཅེས་བཀོད་འདུག། ཨ་རིའི་གྲོས་ཚོགས་གོང་མའི་ནང་རྒྱུན་རིང་ཤོས་ཕྱག་ལས་གནང་མཁན་གྲས་སུ་ཡོད་པའི་གྲོས་ཚོགས་འཐུས་མི་སྐུ་ཞབས་བོབ་ཌོལ་མཆོག་ཟླ་བ་འདིའི་ཚེས་པ་5ཉིན་དགུང་ལོ་98ཐོག་ལ་སྐུ་ཚེ་འཕེན་པ་རྫོགས་ཡོད་པ་རེད། ཨ་མི་རི་ཀ་གཙོས་པའི་དབྱིན་ཡུལ་དང་ཁེ་ན་ཌ། ཨོ་སི་ཀྲེ་ལི་ཡ། ནིའུ་ཛི་ལན་བཅས་ཀྱིས་པེ་ཅིང་ཨོ་ལིམ་པིག་རྩེད་འགྲན་ཐོག་ལ་གཞུང་འབྲེལ་མི་སྣ་དང་སྐུ་ཚབ་སོགས་མཉམ་ཞུགས་གནང་རྒྱུ་མིན་པའི་གསལ་བསྒྲགས་གནང་ཡོད་པ་རེད། བདུན་ཕྲག་འདིའི་ནང་ཨ་རིའི་ཕོ་བྲང་དཀར་པོའི་གསར་འགོད་དྲུང་ཆེ་དང་ཁེ་ན་ཌའི་སྲིད་བློན་ཇ་སི་ཊིན་ཊུ་རུ་ཌོ་དེ་ནང་བཞིན་དབྱིན་ཡུལ་གྱི་སྲིད་བློན་བོ་རིས་ཇོན་སོན་དང་ཨོ་སི་ཀྲེ་ལི་ཡའི་སྲིད་བློན་སྐོཊ་མོ་རི་སོན་སོགས་རྒྱལ་ཁབ་ཁག་གི་དབུ་ཁྲིད་དང་མགྲིན་ཚབ་པས་ཕྱི་ལོ་2022ལོའི་དགུན་དུས་ཨོ་ལིམ་པིག་རྩེད་འགྲན་ཐོག་ལ་ལོ་མང་རིང་རྩེད་འགྲན་ཆེད་དུ་སྦྱོང་བརྡར་གནང་མཁན་རྒྱལ་ཁབ་དེ་དག་གི་རྩེད་འགྲན་པ་ཚོ་རྩེད་འགྲན་ནང་དུས་རྒྱུན་ལྟར་མཉམ་ཞུགས་གནང་རྒྱུ་ཡིན་ཡང་། རྒྱ་ནག་གཞུང་གིས་མང་ཚོགས་ཀྱི་གཞི་རྩའི་རང་དབང་དང་འགྲོ་བ་མིའི་ཐོབ་ཐང་ལ་གུས་བརྩི་མེད་པར་རྡོག་རོལ་ཤུགས་ཆེ་བཏང་དང་གཏོང་མུས་ལ་སྐྱོན་བརྗོད་དང་ངོ་རྒོལ་མཚོན་ཆེད་དུ། འགོ་ཁྲིད་རྣམ་པས་སོ་སོའི་གནས་ཡུལ་རྒྱལ་ཁབ་ནང་བཞུགས་མུས་ཐོག་རྩེད་འགྲན་པ་ཚོ་ལ་རྒྱབ་སྐྱོར་གནང་རྒྱུ་ཡིན་པ་ལས། རྒྱ་ནག་གི་རྒྱལ་ས་པེ་ཅིང་དུ་གཞུང་འབྲེལ་མི་སྣ་དང་སྐུ་ཚབ་སོགས་མཉམ་ཞུགས་གནང་རྒྱུ་མིན་ཅེས་གསུངས་ཡོད་པ་རེད། U.S. diplomatic or official representation would treat these games as business as usual in the face of the PRC's egregious human rights abuses and atrocities in Xinjiang, and we simply can't do that. We are extremely concerned by the repeated human rights violations by the Chinese government. That is why we are announcing today that we will not be sending any diplomatic representation to the Beijing Olympic Paralympic Games this winter. It is not surprising, therefore, that Australian government officials would therefore not be going to China for those games. ཉེ་དུས་ཕྱི་ཚེས་5སྟེ་རེས་གཟའ་ཉི་མའི་ཉིན་ཐའེ་ཝན་དུ་ཁུལ་དེའི་བོད་རིགས་ཚོགས་པའི་གོ་སྒྲིག་འོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེ་གཟེངས་རྟགས་འབུལ་བཞེས་མཛད་ནས་ལོ་ངོ་32འཁོར་བའི་དུས་ཆེན་སྔ་སྣུར་གྱིས་སྲུང་བརྩི་ཞུས་འདུག། མཛད་སྒོའི་ཐོག་ལ་བོད་མིའི་སྒྲིག་འཛུགས་ཐའེ་ཝན་སྐུ་ཚབ་དོན་གཅོད་འབའ་པ་སྐལ་བཟང་རྒྱལ་མཚན་ལགས་ཀྱིས་རྒྱལ་བའི་ཐུགས་བསྐྱེད་དམ་བཅའ་བཞིའི་སྐོར་ལ་ངོ་སྤྲོད་དང་། ཨ་རིའི་གཞུང་ནས་བོད་ཐོག་ཁྲིམས་འཆར་སོགས་ཀྱི་རྒྱབ་སྐྱོར། བོད་ནང་གི་ཛ་དྲག་གནས་སྟངས་ཁག་གི་སྐོར་ལ་གསུང་བཤད་གནང་བ་དང་། སྐུ་ཚབ་དོན་གཅོད་མཆོག་གིས་བོད་མིའི་ཆོས་དང་རིག་གཞུང་སྲུང་སྐྱོབ་དགོས་པ་གལ་ཆེ་ཡིན་པས། ཕ་མའི་ངོས་ནས་རང་གི་ཕྲུ་གུ་ལ་རྒྱུན་དུ་བོད་སྐད་རྒྱག་དགོས་པ་སོགས་ཀྱི་སྐོར་ལ་གསུངས་འདུག། གཞན་ཡང་མཛད་སྒོའི་ཐོག་ཐའེ་ཝན་དུ་གནས་སྡོད་བོད་རིགས་ཚོགས་པའི་ཚོགས་གཙོ་དང་ཐའེ་ཝན་བོད་ཀྱི་ས་གནས་གཞོན་ནུ་ཚོགས་པའི་ཚོགས་གཙོ་བཅས་ནས་ཀྱང་གསུང་བཤད་གནང་ཡོད་པ་རེད། ཡོ་རོབ་རྒྱལ་ཁབ་སུད་སིར་དགུན་དུས་གྲོས་ཚོགས་འཚོགས་བཞིན་པ་དང་བསྟུན། བདུན་ཕྲག་འདིའི་རེས་གཟའ་མིག་དམར་ཏེ་ཕྱི་ཚེས་7་ཉིན་སུད་སི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པས་ཚོགས་འདུ་སྐོང་ཚོགས་ཀྱིས་ད་ལྟའི་བོད་ནང་གི་གནས་སྟངས་དང་། སུད་སིར་ཡིག་ཆ་མ་རག་པའི་བོད་མི་ཚོའི་གནས་སྟངས་ལ་ཡར་རྒྱས་གཏོང་ཕྱོགས། ད་ནང་བཞིན་མ་འོངས་བོད་དོན་ལས་འགུལ་ཐད་ལ་ལས་དོན་སྤེལ་ཕྱོགས་སོགས་ཀྱི་སྐོར་ལ་གོ་བསྡུར་གནང་འདུག། ཚོགས་འདུའི་ཐོག་སུད་སི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་གྲོས་ཚོགས་འཐུས་མི་ནི་ཀོ་ལ་སི་ཝོལ་ཏར་དང་གྲོས་ཚོགས་འཐུས་མི་ཧྥེ་བི་ཡན་མོ་ལི་ན་ཡིས་དབུ་ཁྲིད་པའི་ཚོགས་མི་གྲོས་ཚོགས་འཐུས་མི་མ་ཡ་གྷ་རཱཕ་དང་། གྲོས་ཚོགས་འཐུས་མི་ཀ་ཏི་རི་ན་པྲེ་ལིས་ཧུ་བར་བཅས་དང་། ཇི་ནི་ཝ་སྐུ་ཚབ་དོན་གཅོད་འཆི་མེད་རིག་འཛིན་ལགས། ལས་བྱེད་སྐལ་ལྡན་མཚོ་མོ་ལགས། སུད་སི་དང་ལེག་ཊེན་སི་ཊན་བོད་རིགས་མི་མང་སྒྲིག་འཛུགས་ཀྱི་ཚོགས་གཙོ་ཀརྨ་ཆོས་སྐྱིད་ལགས། སུད་བོད་མཐུན་ཚོགས་ནས་ལྷ་དབང་ནོར་ཁང་གསར་ལགས་དང་། ཨུ་ཝེ་མེ་ཡ་ལགས་བཅས་ཀྱང་མཉམ་ཞུགས་གནང་འདུག། ཚོགས་འདུ་གྲུབ་པའི་རྗེས་སུ་ཚོགས་བཅར་བ་རྣམ་པས་སུད་སི་གཞུང་ལ་པེ་ཅིང་ཨོ་ལིམ་པིག་རྩེད་འགྲན་ཐོག་ལ་གཞུང་འབྲེལ་མི་སྣ་མཉམ་ཞུགས་མ་གནང་རོགས་ཅེས་འབོད་སྐུལ་གྱི་ལས་འགུལ་ཐོག་སྤྱི་དམངས་ཚོགས་སྡེ་ཁག་གི་ལས་འགུལ་ནང་ལ་མཉམ་ཞུགས་གནང་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་དྲ་ཚིགས་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད་པས། རྣམ་པ་ཚོས་དེ་དོན་དགོངས་འཇགས་གནང་རོགས་གནང་།